ཡུ་རོབ་གྲོས་ཚོགས་འཐུས་མི་13ལ་གྲུབ་པའི་སྐུ་ཚབ་ཚོགས་ཁག་ཅིག་རེས་གཟའ་ལྷག་པའི་ཉིན་ཐའེ་ཝན་དུ་འཚམས་གཟིགས་ཐོག་མར་གནང་ཞིང་། ཉིན་གསུམ་གྱི་འཚམས་གཟིགས་འདིའི་རིང་ཕྱི་ཟླ་11གི་ཚེས་4ཉིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་དང་མཇལ་འཕྲད་གནང་སྟེ། སྐུ་ཚབ་སྣེ་ཁྲིད་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ཐེ་བྱུས་ཚོགས་ཆུང་གི་ཚོགས་གཙོ་ར་ཕེལ་གྷ་ལག་སི་མན་ལགས་ཀྱིས། And we came here with a very simple, very clear message. You are not alone. དེ་རིང་ང་ཚོ་འདིར་བཅར་བའི་བརྡ་ལན་གོ་བདེ་ཤོས་དེ། ཁྱེད་རང་ཚོ་གཅིག་པུ་མིན་ཟེར་རྒྱུ་འདི་རེད་ཅེས་དང་། ཡུ་རོབ་ངོས་ནས་ཁྱེད་ཚོའི་མཉམ་དུ་དང་ཞོགས་སུ། རང་དབང་གི་སྲུང་སྐྱོབ། ཁྲིམས་ལུགས་དབང་སྒྱུར་སྲུང་སྐྱོབ་ཆེད་ལངས་ཡོད་པ་བརྡ་ལན་སྤྲོད་རྒྱུ་འདི་ཡིན་ཞེས་གསུངས་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཐེ་ཝན་དུ་ཕྱོགས་ཕེབས་ཐེངས་དང་པོ་གནང་པ་འདི་ནི་ལོ་རྒྱུས་ཀྱི་རང་བཞིན་དུ་གྱུར་ཡོད་ཅིང་། འདི་ནི་རྒྱ་ནག་གཞུང་གི་ངོ་རྒོལ་དང་སྐྱོན་བརྗོད་ཤུགས་དྲག་ཇི་ཙམ་བྱེད་མིན་ལ་མ་ལྟོས་པར། འདི་ལོའི་ཕྱི་ཟླ་10པའི་ནང་ཡུ་རོབ་གྲོས་ཚོགས་ཀྱིས་ཐེ་ཝན་དང་ཡུ་རོབ་མཐུན་ཚོགས་དབར་ལ་ཆབ་སྲིད་ཀྱི་འབྲེལ་བ་ཤུགས་ཆེ་རུ་གཏོང་དགོས་པའི་གྲོས་ཆོད་གཏན་འབེབས་བྱས་པའི་འབྲུ་དོན་དངོས་སུ་ལག་བསྟར་བྱས་པ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། འབུམ་རམས་པ་ཛ་སུ་ས་ཨན་ན་ཧྥ་རན་སི་ལགས་ནི་ཡུ་རོབ་དང་རྒྱ་ནག་ཐེ་ཝན་བཅས་ཀྱི་ཆབ་སྲིད་ཀྱི་འཕེལ་རིམ་ཐད་ཐག་ཉེ་པོ་ནས་ཉམས་ཞིབ་གནང་མཁན་གྱི་གནད་དོན་དབྱེ་ཞིབ་པ་ཞིག་ཡིན་པ་རེད། This concerns the shift in EU-China relations and the shift towards Taiwan. འདས་པའི་ལོ་གཉིས་ཀྱི་རིང་ལ་ཏོག་དབྱིབས་ནད་ཡམས་འདིས་རྒྱ་ནག་གི་གནས་ཚུལ་ངོ་མ་མང་པོ་ཞིག་ཁ་གསལ་ཇེ་གསལ་དུ་གཏོང་བར་ཤུགས་རྐྱེན་ཆེན་པོ་བྱུང་ཡོད་ཅིང་། འདི་ཡི་བརྒྱུད་ནས་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་འབྲེལ་ལམ་འདི་ཐག་རིང་དུ་སོང་བ་དང་། ཡུ་རོབ་མཐུན་ཚོགས་ཀྱི་འབྲེལ་ལམ་འདི་ཐེ་ཝན་གྱི་ཕྱོགས་སུ་ཁ་བསྒྱུར་བ་རེད་ཅེས་གསུང་གི་འདུག། The approach and the convergence that we see concerning Taiwan will benefit the approach towards Tibet. ཡུ་རོབ་མཐུན་ཚོགས་ཀྱིས་ཐེ་ཝན་ཕྱོགས་སུ་གྲོགས་སྒྲིག་གི་འབྲེལ་ལམ་བཟང་དུ་བཏང་བ་འདི་དང་མཉམ་དུ། འཛམ་གླིང་རྒྱལ་ཁབ་གཞན་དང་སྒྲིག་འཛུགས་སྣ་ཚོགས་དང་མཉམ་ལས་བྱས་ནས་རྒྱ་ནག་ལ་གདོང་ལེན་བྱེད་རྒྱུ་འདི་ཡིས། མ་འོངས་བོད་ཀྱི་ཐོག་ལ་ཡུ་རོབ་མཐུན་ཚོགས་ནང་དུ་གནད་དོན་གལ་གནད་བརྩི་སྟངས་ཀྱི་ཐོག་ནས། བོད་ཀྱི་གནད་དོན་ལ་དོ་སྣང་ཆེ་རུ་འགྲོ་རྒྱུར་ཏན་ཏན་ཕན་རླབས་ཡོང་གི་རེད་ཅེས་གསུང་གི་འདུག། ཐེ་ཝན་སྲིད་འཛིན་ཚའེ་ཡིང་ཝེན་གྱིས་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་དང་མཇལ་འཕྲད་གནང་བའི་སྐབས། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡི་སྐུ་ཚབ་ཀྱིས་ཐེ་ཝན་དུ་འཚམས་གཟིགས་གནང་བ་འདི་ནི་ཆེས་གནད་འགག་ཅན་དུ་ངོས་འཛིན་བྱས་པ་དང་། འཁྱོག་བརྗོད་ཀྱི་གནས་ཚུལ་ཁག་ལ་ཁ་གཏད་བྱེད་སྟངས་ཐད་མྱོང་བ་ཇི་ཡོད་རྣམས་མཉམ་སྤྱོད་བྱེད་རྒྱུ་ཡིན་པ་དང་། འདིའི་ཆེད་མང་གཙོའི་མནའ་མཐུན་གྱི་ཤོག་ཁག་གོང་འཕེལ་གཏོང་རྒྱུར་ཐུགས་འདོད་ཡོད་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་ཕིང་གིས། 中方对欧洲议会的 ཡུ་རོབ་ངོས་ནས་ཐེ་ཝན་ཁ་བྲལ་གྱི་སྟོབས་ཤུགས་ལ་བརྡ་ལན་ནོར་བ་སྤྲོད་རྒྱུ་མེད་པ། ཕྱི་ཟླ་11གི་ཚེས་4ཉིན་གསར་འགོད་ལྷན་ཚོགས་ཐོག་ལ་བརྗོད་པ་དང་། ཡུ་རོབ་ཕྱོགས་ནས་སོ་སོའི་ནོར་འཁྲུལ་བཟོ་བཅོས་བྱེད་དགོས་པ་རེད་ཅེས་ཀྱང་བརྡ་ལན་སྤྲད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།